to say hello to my friends up in Vancouver right now. We're doing an intersection up there. Hi, guys. I'll see you later tonight. I had a thought about something, actually, before I came out. I want to share it with you. It's going to be short. But I was really struck by this idea that there were 1 billion people watching this thing. It's astonishing. 1 billion people watching. And I was curious about what countries this was actually going to. And it is, in fact, being seen in China right now. And the first thought that came to me was, I wonder if Deng Xiaoping is actually watching this right now with his children and his grandchildren, and with the knowledge that what a horrendous, horrendous human rights situation there is in China, not only towards their own people, but to Tibet as well. And I was wondering if this kind of, if something miraculous and really kind of movie-like could happen here, where we could all kind of send love and truth and kind of sanity to Deng Xiaoping right now in Beijing, that he will take his troops and take the Chinese away from Tibet and allow these people to live as free, independent people again. རྣམ་པ་ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། དེ་རིང་ང་ཚོའི་གི་བརྙན་ཐུང་གི་བརྗོད་གཞི་དེ་ག་རེ་ག་རེ་ཆགས་ཀྱི་འདུག་ལབ་དུས་ཙམ་པ་ཡ་ཨ་ནི་དབྱིན་ཇིའི་གི་ཧོ་ལི་ཝུཌ་གི་ཨ་ནི་ལྟད་མོ་འཁྲབ་མཁན་གྲགས་ཅན་ཨ་ནི་རི་ཆར་གྷེར་སྒང་ཆགས་ཀྱི་འདུག་ད་སྤྱིར་བཏང་རྣམ་པ་ཚོ་མང་པོ་ཅིག་གིས་རི་ཆར་གྷེར་ཁོ་རང་མཁྱེན་གྱི་ཡོད་ཀྱི་རེད། དེ་ཡིན་དུས་ད་དེ་རིང་ངས་གི་ཅིག་ག་སོག་རེད། ཁོ་རང་གི་མི་ཚེའི་ལོ་རྒྱུས་རུ་ཐུང་ཐུང་ཅིག་དེ་ནས་མར་བཤད་ཡ་གི་ཐབས་ཤེས་ཤིག་ཡིན། ད་སྤྱིར་བཏང་ང་རང་གི་ཁོ་རང་གི་ཅིག་ག་སོག་རེད་ལོ་རྒྱུས་དེ་ཅིག་སོ་སོ་གི་བཤད་འདོད་པ་སླེབས་ཡ་ཅིག་རེད་བ། དེ་རྒྱུ་མཚན་ག་རེ་ལབ་ན་ཁོ་རང་འདྲ་ཆ་བཞག་པ་ན་ང་རང་ཚོ་བོད་པ་ལ་དཔེ་མི་སྲིད་ཅིག་ག་སོག་རེད་ད་བཀའ་དྲིན་ཆེན་པོ་ཡིན་པ་དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་རིང་ཁོ་རང་གི་ལོ་རྒྱུས་ཅིག་ཐུང་ཐུང་ཅིག་དེ་ནས་མར་བཤད་ཐབས་ཤེས་བྱེད་ཀྱི་ཡིན། ད་ཁོ་རང་ཨ་ནི་འཁྲུངས་ཡ་ཅིག་རེད་བ། དེ་ཨ་ནི་སྤྱི་ལོ་1949ལོ་ལ་ཡ་ཕེན་སིལ་ཝེ་ནི་ཡ་ནང་ལོགས་ལ་ཁོ་རང་སྐྱེས་ཤག་ཨ་ནི་ཁོ་རང་གི་ཅིག་ག་སོག་རེད་བྱིས་པའི་གི་དུས་ཚོད་ཅིག་རེད་བ། དེ་མང་ཆེ་འདྲ་ཅིག་ད་ལྟ་ཁོ་རང་ཨ་ནི་ཨབ་སི་ཊེཊ་ནིའུ་ཡོག་ལབ་ཀྱི་འདུག་དེ་ལ་ཡ་ཁོ་རང་ཨ་ནི་འཚར་ལོངས་བྱས་ཤག་ཨ་ནི་སྤྱི་ལོ་1967ལོ་ལ་ཡ་ཨ་ནི་ཁོ་རང་ད་ལྟ་University of Massachusetts འདུག་བ། དེ་ནང་ལོགས་ལ་ཡ་ཁོ་རང་ཨ་ནི་ཅིག་སློབ་ཡོན་དེ་འདྲ་ཅིག་གི་གོ་སྐབས་རག་བྱས། ཨ་ནི་ཁོ་རང་དེ་ལ་ཡ་ཅིག་ལྟ་གྲུབ་དང་དེ་འདྲའི་སྒང་ལ་སློབ་སྦྱོང་སྦྱངས་ཤག་ཡིན་པ་ཡིན་ན་ལས་ད་ཁོ་རང་ཨ་ནི་ཅིག་ག་སོག་རེད་ལོ་གཉིས་ཕ་གིར་སློབ་སྦྱོང་སྦྱངས་པའི་རྗེས་ལ་ཡ་ཨ་ནི་མཐོ་སློབ་ནས་མར་ཐོན་བྱས་ཨ་ནི་ཁོ་རང་ཨ་ནི་ཅིག་ག་སོག་རེད་ད་གཞས་དང་དེ་འདྲ་བཏང་ཡ་རེད་བ། དེ་ཚོ་ལ་ཡ་ཁོ་རང་ཨ་ནི་ཅིག་ག་སོག་རེད་དབྱིངས་ཡོད་དུས་ཙམ་པ་ཡ་དེ་འདྲའི་འདྲ་ཁོ་རང་གིས་འགོ་བཙུགས་ཤག་ད་སྤྱིར་བཏང་རི་ཆར་གྷེར་འདྲ་ཆ་བཞག་པ་ན་ཁོ་རང་ཅིག་གཞས་བཏང་ཡ་དང་ད་ག་ནང་བཞིན་རོལ་ཆ་དེ་འདྲ་བཏང་ཡ་འདྲ་དཔེ་དགའ་བོ་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་གི་འདོད་པ་ཅིག་རེད་བ། དེ་ཨ་ནི་ཅིག་གཞས་བཏང་མཁན་དང་ཡང་ན་ཅིག་རོལ་ཆ་བཏང་མཁན་དེ་འདྲ་འདྲ་ཅིག་བྱེད་ཡ་གི་ཁོ་རང་གི་ད་ཅིག་དམིགས་ཡུལ་འདྲ་དེ་འདྲ་འདྲ་ཅིག་རེད་ཤག་ཡིན་པ་ཡིན་ན་ལས་ད་ཁོ་རང་ཨ་ནི་ཅིག་ག་སོག་རེད་རོལ་ཆ་དང་གཞས་དང་བཏང་ཡ་ཅིག་རེད་བ། དེ་ཨ་ནི་རྗེས་ནས་ཨ་ནི་ཁོ་རང་ད་ལྟ་སྡིངས་ཆ་ཡོད་རེད་བ། དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་གཏམ་བརྗོད་འདྲ་བོ་དེ་འདྲ་ཡོད་པ་བྱས། ཨ་ནི་གཏམ་བརྗོད་དེའི་ནང་ལོགས་ལ་ཡ་ཅིག་རོལ་ཆ་བཏང་ཡ་ཡོད་པ་དང་དེ་འདྲའི་འདྲ་བོ་གི་གཏམ་བརྗོད་དེ་འདྲའི་ནང་ལ་ཁོ་རང་འཛུལ་ཞུགས་བྱས་དེ་འདྲ་བྱས་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་དེ་འདྲའི་ཅིག་ག་སོག་གཞས་དང་ཨ་ནི་ཅིག་རོལ་མོ་བཏང་ཡ་ཡོད་རེད་བ། དེ་འདྲའི་གི་ཨ་ནི་ཅིག་ག་སོག་རེད་ད་གཏམ་བརྗོད་དེ་འདྲའི་འཁྲབ་ཀྱི་འཁྲབ་ཀྱི་ལ་ཨ་ནི་ཕྱི་ལོ་1975ལོ་ལ་ཡ་ཨ་ནི་ཁོ་རང་གི་Report to Commissioner ལབ་ཡ་ཞིག་འདུག་རེད་བ། དེ་ཨ་ནི་ད་ང་ཚོ་གི་ཉེན་རྟོག་འགོ་དཔོན་ལ་ཡར་ཞུ་ལབ་ཡ་ཅིག་རེད་བ། དེ་ད་བོད་སྐད་ཐོག་ནས་ངས་ཏག་ཏག་ཅིག་བསྒྱུར་ཡོད་མེད་མི་ཤེས། ད་ཡིན་ནའི་ད་དེ་འདྲའི་འདྲ་ཁོ་རང་གི་ལྟད་མོ་དེ་འདྲ་ཞིག་འཁྲབ་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ཅིག་ག་སོག་རེད་ལྟད་མོ་དེ་ལ་ཡ་མང་པོ་གིས་དགའ་བོ་བྱས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ད་ཁོ་རང་གི་ཨ་ནི་ཅིག་ག་སོག་རེད་ལྟད་མོ་དེ་འདྲ་མང་པོ་འཁྲབ་ཤག་ལྟད་མོ་མང་པོ་འཁྲབ་རྒྱུ་ནང་ལོགས་ནས་ལྟད་མོ་ཅིག་ག་སོག་རེད་ཁ་ཤས་ཁ་ཤས་ལ་ཁོ་རང་ལ་ཡང་བྱ་དགའ་འདྲ་ཐོབ་པ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་ད་ང་རང་སོ་སོའི་ངོས་ནས་ཨ་ནི་ཅིག་རི་ཆར་གྷེར་ཁོ་རང་གི་ཨ་ནི་ཅིག་ག་སོག་རེད་ལྟད་མོ་ལྟ་རྒྱུ་ཡོད་རེད་བ། ལྟད་མོ་གཉིས་ཆགས་བསྡད་འདུག་ད་ལྟད་མོ་དང་པོ་དེ་ཨ་ནི་ད་ལྟ་ཁོ་རང་གི་ད་ལྟ་ཧ་ཤི་ཀོ་ལབ་ཡ་ཅིག་འཁྲབ་ཡོད་རེད། ད་འདི་ལྟད་མོ་ཅིག་རེད་བ། འདི་ནང་ལོགས་ལ་ག་རེ་ཡོད་ལབ་པ་ཡིན་ན་ཨ་ནི་རི་ཆར་གྷེར་ཁོ་རང་ཨ་ནི་མཐོ་སློབ་ཅིག་གི་དགེ་རྒན་ཆེན་མོ་ཡིན་པ་བྱས། ཁོ་རང་ལ་ཡ་ཨ་ནི་ཅིག་ག་སོག་རེད། ཁྱི་ཅིག་ཉར་གྱི་འདུག་རེད་བ། ཨ་ནི་ཁྱི་དེ་ཨ་ནི་ཅིག་ག་སོག་རེད། ཨ་ནི་ཁོ་རང་གིས་ཆུང་ཆུང་སྐབས་དུས་གསོས་དེ་འདྲ་བྱས་བྱས། ཨ་ནི་ཁྱི་དེ་ག་དུས་ཡིན་པ་ཡིན་ན་ལས་ད་རི་ཆར་གྷེར་ཁོ་རང་ཕར་ལས་ཀ་འགྲོ་རེད་བ། མཐོ་སློབ་ལ་ལས་ཀ་འགྲོ་དུས་ཙམ་པ་ཡ་ཨ་ནི་མེ་འཁོར་བརྒྱུད་ནས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ནང་ནས་བྱས་ནས་མེ་འཁོར་བབས་ཚུགས་བར་དུ་ཡ་ཨ་ནི་ཁྱི་དེ་ག་དུས་ནས་ཁོ་རང་རྩར་ཡོང་བ་བྱས། ཁོ་རང་དེ་མེ་འཁོར་ནང་དུས་སུ་ཕར་འགྲོ། མཐོ་སློབ་ལ་འགྲོ། ཨ་ནི་དགོང་དག་ཚུར་སླེབས་དུས་ཙམ་པ་ཡ་ཨ་ནི་ཁྱི་དེ་ད་ལྟ་མེ་འཁོར་བབས་ཚུགས་ཡོད་རེད་བ། དེ་ལ་ཨ་ནི་ཅིག་ག་སོག་རེད་ད་ག་དུས་ཡིན་ན་ཡང་ཨ་ནི་རི་ཆར་གྷེར་ཁོ་རང་སྒུག་བསྡད་འདུག་བ། དེ་ནས་ཉི་མ་ཅིག་ག་ཅིག་ཏུ་ལབ་པ་ཡིན་ན་ཨ་ནི་རི་ཆར་གྷེར་ཁོ་རང་ཨ་ནི་ཅིག་འཛིན་གྲྭ་ནང་ལོགས་ལ་ཡ་ཨ་ནི་སློབ་ཁྲིད་བྱེད་བཞིན་པའི་སྐབས་སུ་ཡ་ཁོ་རང་ལ་ཡ་ཅིག་ད་ཅིག་ན་ཚ་དེ་འདྲ་འདྲ་བོ་ཅིག་ཕོག་བྱས་ཨ་ནི་ཁོ་རང་མར་རིལ་བྱས་ཨ་ནི་ཁོ་རང་གྲོངས་པའི་གནས་ཚུལ་དེ་འདྲ་བྱུང་གི་འདུག་དེ་ཡིན་དུས་ཙམ་པ་ཡ་དེའི་རྗེས་ལ་ཡ་ཨ་ནི་ཁྱི་དེ་ཨ་ནི་རི་ཆར་གྷེར་ ཁོ་རང་ཨ་ནི་ད་ཁྱི་དེ་གི་བདག་པོ་རེད་བ། ཁོ་རང་ཁྱི་དེ་གི་བདག་པོ་གྲོངས་ཚར་དེ་ཡིན་པ་ནས་ལ་ཁོ་རང་ཅིག་མེ་འཁོར་བབས་ཚུགས་དེ་ལ་ཡ་ཨ་ནི་ལོ་མང་པོ་ཨ་ནི་ཅིག་ག་ཚོད་རེད། ཅིག་རང་གི་བདག་པོ་དེ་སྒུག་ནས་བསྡད་ཡོད་རེད་བ། དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ད་ཁྱི་དེ་གི་ཨ་ནི་ད་མི་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་བརྩེ་བ་འདྲ་ཞིག་ལབ་དགོས་རེད་བ། འདི་ཨ་ནི་ཤུགས་ཆེན་པོ་ཡོད་པ་དེ་ཨ་ནི་སྟོན་བྱས་ཨ་ནི་ད་ལྟ་ཡིན་པ་ཡིན་ན་ཉི་ཧོང་ནང་ལོགས་ལ་ཡ་ཨ་ནི་ཧ་ཤི་ཀོ་ལབ་ཡ་ཁྱི་དེ་གི་ཨ་ནི་རྡོ་རིང་ཡོད་པ་དེ་འདྲས་འདྲ་ཅིག་རེད་ཤག་དེ་ནས་ལྟད་མོ་གཉིས་པ་དེ་Primal Fear ལབ་ཡ་ཞིག་འདུག་ལྟད་མོ་དེ་སྤྱིར་བཏང་ཨ་ནི་ང་རང་དཔེ་ག་ལབ་དགོས་རེད། དགའ་བོ་བྱུང་སོང་། འདི་ལྟད་མོ་འདི་ཕལ་ཆེར་ངས་ཐེངས་མ་གསུམ་ཙམ་བལྟས་ཡིན། ད་འདི་ལྟད་མོ་འདི་ནང་ག་རེ་འདུག་ལབ་པ་ཡིན་ན་རི་ཆར་གྷེར་ཁོ་རང་ཨ་ནི་ཁྲིམས་རྩོད་པ་ཞིག་ཡིན་པ་བྱས། ཨ་ནི་དེ་ནས་སྤུ་གུ་ཆུང་ཆུང་ཅིག་ཡོད་པ་བྱས། སྤུ་གུ་ཆུང་ཆུང་འདི་ཁོ་རང་སྤྱིར་བཏང་ཨ་ནི་ཡེ་ཤུ་གི་ད་ལྷ་ཁང་ལབ་ན་འགྲིག་གི་འདུག་དེ་འདྲ་ནང་ལས་ཀ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ཨ་ནི་ད་ལྟ་ཡེ་ཤུ་གི་ད་མཆོད་དཔོན་འདྲ་དེ་འདྲ་འདྲ་ཅིག་ཁོ་རང་གིས་གཟིགས་ཀྱི་འདུག་ད་སྤུ་གུ་འདི་ལ་ཡ་ཨ་ནི་ཅིག་ག་ཚོད་རེད། ན་ཚ་འདྲ་ལབ་ན་འགྲིག་གི་འདུག་ད་དེ་ག་འདྲ་འདྲ་ཞིག་འདུག་ལབ་པ་ཡིན་ན་ཨ་ནི་སྤུ་གུ་དེ་ཁོ་རང་ད་ནམ་རྒྱུན་མི་ཅིག་ཡོད་རེད་བ། ཨ་ནི་ཧོབ་ཏེ་མེ་ཡང་མི་གཞན་པ་ཅིག་གིས་ད་ཅིག་ག་ཚོད་རེད། ད་ཁེ་རེག་ཊར་ལབ་ཡོད་རེད་བ། མི་གཞན་པ་ཅིག་གིས་ཨ་ནི་ཅིག་སྤྱོད་པ་འདྲ་སྟོན་དེ་འདྲ་བྱས་ཡོད་རེད་བ། ཅིག་མི་ཅིག་རེད་དེ་ཡིན་པ་ནི་ལ་ད་མཚམས་མཚམས་ཁོ་རང་ག་རེ་ཡིན་པ་དེ་སྟོན། ཨ་ནི་ཧོབ་ཏེ་མེ་ཨ་ནི་ཡང་མི་གཞན་པ་དེ་འདྲ་དཔེ་ཅིག་མི་ངར་མ་དེ་འདྲ་འདྲ་དེ་འདྲ་འདྲ་ཅིག་ག་ཚོད་སྤྱོད་པ་སྟོན་དེ་འདྲ་བྱས་ཡོད། དེ་གི་ན་ཚ་འདྲ་དེ་འདྲ་འདྲ་ཞིག་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་ནས་ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཁྲིམས་རྩོད་པ་དང་དེ་འདྲས་མེད་དུས་ཙམ་པ་ཡ་ཨ་ནི་རི་ཆར་གྷེར་ཁོ་རང་གིས་སྙིང་རྗེ་བྱས་བྱས་ཨ་ནི་སྤུ་གུ་དེ་སྙིང་རྗེ་དེ་འདྲས་ཀྱི་ད་བསམ་བློ་གི་དཀའ་ངལ་འདུག་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་ལ་ཡ་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཡ་ཨ་ནི་སྤུ་གུ་དེ་གི་ཚབ་བྱས་བྱས་ཨ་ནི་ཁྲིམས་རྩོད་པ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་རི་ཆར་གྷེར་ཁོ་རང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། བཙོན་ཁང་ནས་མར་ཐོན་ཐུབ་ཡ་གི་དེ་འདྲས་གནས་སྟངས་འདྲ་བྱུང་གི་འདུག་ཡིན་པ་ནི་ལས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། རི་ཆར་གྷེར་དང་ད་ལྟ་བུ་དེ་ཁོ་རང་གཉིས་ཁྲིམས་ཐོབ་དུས་ཙམ་པ་ཡ་རི་ཆར་གྷེར་ཨ་ནི་ཁོ་རང་ད་ལྟ་སྤུ་གུ་དེ་གི་ཨ་ནི་སྤུ་གུ་དེ་ད་ལྟ་བཙོན་ཁང་ནང་བླུགས་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་སྤུ་གུ་དེ་ལ་ཡ་ཨ་ནི་ཁྱེད་རང་ད་ཅིག་ག་ཚོད་རེད། ང་ཚོ་ཁྲིམས་ཐོབ་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཡག་པོ་བྱེད་ལབ་ནས་ད་དེ་འདྲ་གི་སེམས་གསོ་བཏང་ག་འགྲོ་དུས་ཙམ་པ་ཡ་ཨ་ནི་རི་ཆར་གྷེར་ཁོ་རང་གིས་ག་རེ་ཧ་གོ་འདུག་ལབ་ན་སྤུ་གུ་དེ་ལ་ཡ་ན་ཚ་དེ་འདྲ་ཅིག་མེད་བ། རེད་བ། ད་ལྟ་མི་གཉིས་ཀྱིས་ཨ་ནི་ཅིག་ག་ཚོད་རེད། ད་སྤྱོད་པ་སྟོན་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་མེད་བ། ཨ་ནི་སྤུ་གུ་འདི་གིས་ཨ་ནི་ཅིག་ག་ཚོད་རེད། མི་གཉིས་ཀྱིས་ཨ་ནི་ཅིག་སྤྱོད་པ་སྟོན་ཡ་ཅིག་ཡོད་རེད་བ། འདི་ཁོ་རང་གིས་ཅིག་ག་ཚོད་རེད། ད་འཁྲབ་སྐྱོར་འདྲ་དེ་འདྲ་འདྲ་བྱས་བྱས་ཨ་ནི་རི་ཆར་གྷེར་ཨ་ནི་ཅིག་ག་ཚོད་རེད། འདི་བྱས་ནས་ཨ་ནི་ཧང་སང་ཡ་ཅིག་ཡོད་རེད་བ། ཁོ་རང་གིས་ད་ལྟ་བར་དུ་ཅིག་ག་ཚོད་རེད། ད་ཁོ་རང་གིས་དཀའ་ལས་བརྒྱབ་དེ་འདྲ་བྱས། ཁྲིམས་ཁང་ནང་ཨ་ནི་ཅིག་ཁོ་ལ་རྒྱབ་སྐྱོར་བྱས་དེ་འདྲ་བྱས་དུས་ཙམ་པ་མཐའ་མ་དེ་ལ་ཁོ་རང་གིས་ད་སྤུ་གུ་དེ་ལ་ན་ཚ་དེ་འདྲ་ཅིག་མེད་བ། ཨ་ནི་ཅིག་དངོས་ཡོད་གནས་ཚུལ་དེ་ཧ་གོ་དུས་ཙམ་པ་ཁོ་རང་དེ་འགྱོད་པ་སྐྱེ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ད་ཅིག་ལྟད་མོ་ཅིག་ཡོད་རེད། དེ་ཡིན་དུས་རྣམ་པ་ཚོས་ཀྱིས་ལྟད་མོ་དེ་གཟིགས་ཐུབ་ན་དཔེ་ཧ་ལས་པ་ཡག་པོ་རེད། ད་དེ་ནས་ཨ་ནི་རི་ཆར་གྷེར་ཁོ་རང་གིས་ཨ་ནི་ཕྱི་ལོ་1997ལོ་ལ་ཡ་Red Corner ལབ་ཡ་ཞིག་འདུག་ད་Red Corner ལབ་ཡ་གི་ལྟད་མོ་དེའི་ནང་ལོགས་ལ་ཡ་ཁོ་རང་གིས་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཅིག་ཁྲིམས་ཁང་ཡོད་རེད་བ། དེ་གི་ཁྲིམས་ཁང་དེའི་ནང་ལོགས་ལ་ཡ་ཨ་ནི་དྲང་པོ་བྱེད་ཀྱི་མེད་པ་དང་ཨ་ནི་ལྐོག་ཟ་རུལ་སུངས་ཡོད་པ་དང་དེ་འདྲས་ཁོ་རང་ལྟད་མོ་དེ་བརྒྱུད་ནས་ཁོ་རང་གིས་ཨ་ནི་དེ་འདྲའི་གནས་ཚུལ་དེ་འདྲ་སྟོན་ཤག་དེ་ཡིན་དུས་ཙམ་པ་Red Corner ལབ་ཡ་གི་ལྟད་མོ་ཅིག་ཡོད་རེད་བ། དེ་ལ་ཡ་ཁོ་རང་ལ་ཡ་ཨ་ནི་སྨྲ་བརྗོད་རང་དབང་གི་དེ་འདྲའི་བྱ་དགའ་ཅིག་ཡོད་ས་རེད། དེ་ཁོ་རང་ལ་བྱ་དགའ་དེ་ཐོབ་ཤག་རི་ཆར་གྷེར་ཁོ་རང་ཨ་ནི་ཅིག་ག་ཚོད་རེད། ད་ཅིག་ནང་པ་ཆགས་ཡ་ཅིག་ཡོད་རེད་བ། དེ་གི་ཨ་ནི་ལོ་རྒྱུས་འདྲ་ཐུང་ཐུང་ཅིག་བཤད་ན་ཁོ་རང་དང་པོ་ཨ་ནི་ཅིག་ཇ་པན་ལ་ཡོད་པའི་གི་ད་ལྟ་ཛེན་ལབ་ཡ་གི་ད་ལྟ་ང་ཚོ་ནང་པ་ཡིན་པ་གང་ཞིག་ལ་ཡ་ཨ་ནི་ཁོ་རང་ཚོ་དམིགས་བསལ་ཨ་ནི་ཅིག་ག་ཚོད་རེད། ད་ཤུགས་རྒྱག་ས་ཅིག་ཡོད་རེད་བ། དེ་སྒོམ་སྒྲུབ་བྱེད་ཡ་འདྲ་བོ་དང་དེ་འདྲ་ལ་ཤུགས་རྒྱག་གི་འདུག་སྒོམ་སྒྲུབ་བྱས་བྱས་ཨ་ནི་self realization སོ་སོ་སོ་ངེས་པ་རྙེད་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་གོ་འཕང་སངས་རྒྱས་གོ་འཕང་ཐོབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཉམས་ལེན་བྱེད་མཁན་དེ་འདྲ་འདྲ་བོ་ཅིག་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ་ཁོ་རང་དང་པོ་ཨ་ནི་ཛེན་གྱི་ཨ་ནི་ཅིག་ག་ཚོད་རེད། དེ་ལ་ཡ་ཨ་ནི་ཅིག་ཉམས་ལེན་བྱས་དེ་འདྲ་བྱས། དེ་རྗེས་ལ་ཡ་1978ལོ་ལ་ཡ་ཁོ་རང་ཕ་གིའི་བལ་ཡུལ་ལ་ཐེངས་མ་གཅིག་འགྲོ་འདུག་བ། དེ་ཡིན་དུས་ཁོ་རང་བལ་ཡུལ་ལ་བསྡད་དུས་ཙམ་པ་ཡ་དེ་ནས་ཁོ་རང་ཕ་གིའི་གི་ཨ་ནི་ཅིག་ག་ཚོད་རེད། ང་ཚོ་གི་ཨ་ནི་ཅིག་བོད་པའི་གི་ད་བླ་མ་དང་གྲྭ་པ་དང་དེ་འདྲ་མང་པོ་ཁོ་རང་གི་ཐུག་ཡ་དེ་འདྲ་བྱུང་ཤག་དེ་རྗེས་ལ་ཡ་ཨ་ནི་ཁོ་རང་དྷ་རམ་ས་ལ་ལ་སླེབས་བྱས་ཨ་ནི་ཁོ་རང་གོང་ས་མཆོག་ལ་མཇལ་ཁ་བཅར་ཤག་དེ་ཡིན་དུས་ཨ་ནི་དེ་ནས་བྱས་ནས་ཨ་ནི་ཁོ་རང་ཅིག་ག་ཚོད་རེད། སྐུ་མདུན་གྱི་ཨ་ནི་ཅིག་སློབ་ཕྲུག་ཆགས་ཡ་ཅིག་ཡོད་རེད་བ། གནས་སྟངས་དེ་འདྲ་བྱུང་ཤག་ཁོ་རང་ཨ་ནི་དུས་རྒྱུན་དུ་ནས་ཨ་ནི་ཅིག་ག་ཚོད་རེད། དྷ་རམ་ས་ལ་ལ་ཡང་སེ་ཡང་སེ་ཡོང་གི་ཡོད་རེད། དེ་རྣམ་པ་ཚོས་ཀྱིས་མང་པོ་ཅིག་གིས་ཨ་ནི་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་ཁོ་རང་གི་བུ་ཡོད་རེད་བ། བུ་ལ་ཡ་ཨ་ནི་ཁོ་རང་གིས་བོད་པའི་མིང་ཅིག་བཏགས་ཤག་ཨ་ནི་ཁོ་རང་གི་བུ་གི་མིང་ལ་ཡ་ཨ་ནི་ཧོ་མོ་ཇེམ་སི་འཇིགས་མེད་གེར་ལབ་ཀྱི་འདུག་ཨ་ནི་ད་ཁོ་རང་འདྲ་བོ་ཆ་བཞག་པ་ན་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ཨ་ནི་ཤུགས་རྒྱག་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ད་ནང་བཞིན་ཁོ་རང་འདྲ་བོ་ཆ་བཞག་ན་ཕྱི་ལོ་1987ལོ་ལ་ཡ་ཨ་ནི་ང་ཚོ་ཕ་གི་ཨ་རི་ལ་ཡོད་པའི་གི་བོད་ཁང་ཡོད་རེད་བ། Tibet House ལབ་ཡོད་རེད་བ། འདིའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཨ་ནི་ཅིག་ལས་ཀ་དེ་འདྲ་བྱས་ཤག་ཨ་ནི་ད་ནང་བཞིན་འདི་རྗེས་ལ་ཡ་ཁོ་རང་International Campaign for Tibet ལབ་ཡོད་རེད་བ། ཨ་ནི་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ད་ཚོགས་པ་འདྲ་བོ་ལབ་ན་འགྲིག་གི་འདུག་དེ་ལ་ཡ་ཨ་ནི་ལས་ཀ་དེ་འདྲ་བྱས་ཤག་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། བོད་པའི་གི་ཨ་ནི་ཅིག་རང་དབང་དང་རང་བཙན་ཡོད་རེད་བ། དེ་ལ་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ད་ནང་བཞིན་ཕྱི་ལོ་1993ལོ་ལ་ཡ་ཨ་ནི་ རི་ཆར་གྷེར་ཁོ་རང་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཧོ་ལི་ཝུཌ་གི་ལྟད་མོ་འཁྲབ་མཁན་དེ་ཚོ་ལ་ཡ་བྱ་དགའ་སྤྲད་ཀྱི་འདུག་བ། བྱ་དགའ་སྤྲད་དུས་ཙམ་པ་བྱ་དགའ་སྤྲད་མཁན་ལབ་ན་ད་བྱ་དགའ་སྤྲད་མཁན་མདོ་འཛིན་པ་དེ་འདྲ་རོ་ཅིག་རེད་འདུག་བ། དེ་དུས་ཙམ་པ་ཡ་ཁོ་རང་གིས་ཨ་ནི་ཅིག་ག་ཚོད་བྱ་དགའ་སྤྲད་ཡ་ཞིག་རེད་བ། འདི་འགོ་མ་བཙུགས་གོང་ནས་ཁོ་རང་གིས་ཨ་ནི་སྐད་ཆ་ཁ་ཤས་བཤད་བྱས་རེད་བ། སྐད་ཆ་འདིའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་གིས་ག་རེ་བཤད་འདུག་ལབ་པ་ཡིན་ན། ཨ་ནི་ཅིག་བོད་ནང་ལོགས་ལ་ཡ་གནས་ཚུལ་ཅིག་ཛ་དྲག་པོ་དང་དེ་འདྲ་བྱུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་དུས་ཙམ་པ་ཨ་ནི་རྒྱ་ནག་གི་ཅིག་ག་ཚོད་རེད། ད་དཔོན་པོ་ལབ་ན་འགྲིག་གི་འདུག་དེ་ཏིང་ཞའོ་ཕིང་ཆགས་བསྡད་འདུག་བ། དེ་ཡིན་དུས་ཨ་ནི་ཏིང་ཞའོ་ཕིང་ཁྱེད་རང་དེ་དེ་རིང་ངེད་ཀྱིས་དེ་ནི་མར་བཤད་རྒྱུ་གི་སྐད་ཆ་དེ་ཉན་གྱི་ཡོད་ན། ཨ་ནི་ཅིག་བོད་ནང་ལ་ཡ་དེ་འདྲའི་སྡུག་པོ་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཁྱེད་རང་ཨ་ནི་ཅིག་རྒྱ་མི་གི་དམག་མི་དེ་ཚོ་ཕར་ཁྲིད་བྱས་བོད་དེ་ཨ་ནི་ཅིག་ག་ཚོད་རེད། ད་རང་ཅིག་རང་དབང་སྤྲད་ལབ་ནས་དེ་འདྲས་ཀྱི་ཁོ་རང་གི་ད་ཅིག་རེ་འབོད་ལབ་ན་འགྲིག་གི་འདུག་དེ་འདྲས་འདྲ་ཅིག་བྱས་ཤག་དེ་ཡིན་དུས་ཙམ་པ་ཡ་སྤྱི་ལོ་1993ཁོ་རང་གིས་དེ་སྐད་ཆ་དེ་བཤད་པ་ནས་བཟུང་ནས་ཨ་ནི་ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་ཧོ་ལི་ཝུཌ་གི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ལྟད་མོ་འཁྲབ་པའི་འགྲོ་དང་དེ་འདྲས་དེ་ཅིག་དཀའ་ངལ་འཕྲད་དེ་འདྲ་བྱུང་ཤག་གང་ཡིན་ཟེར་ན་ཧོ་ལི་ཝུཌ་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། དཔལ་འབྱོར་གྱི་ད་ཅིག་རྒྱབ་རྩ་ལབ་ན་འགྲིག་གི་འདུག་ཅིག་རྒྱ་ནག་གིས་མང་པོ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་རི་ཆར་གྷེར་ཁོ་རང་ལ་ཧོ་ལི་ཝུཌ་ནང་ལོགས་ལ་ཡ་ཨ་ནི་ཅིག་ལྟད་མོ་འཁྲབ་པའི་ཅོར་འདི་ལ་ཡ་དཔེ་དཀའ་ངལ་འཕྲད་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་དེའི་རྗེས་ལ་ཡ་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་ཅིག་རྒྱ་ནག་གི་གནོན་ཤུགས་མེད་རྒྱུ་གི་ད་ཅིག་སྒེར་གྱི་དེ་འདྲའི་ཅིག་ག་ཚོད་རེད། ད་ལྟད་མོ་འཁྲབ་མཁན་ལབ་ན་འགྲིག་གི་འདུག་དེ་འདྲ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་གིས་ལྟད་མོ་དེ་འདྲ་མང་པོ་འཁྲབ་པའི་འགོ་བཙུགས་ཤག་ད་རི་ཆར་གྷེར་ཁོ་རང་གིས་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཡང་ཅིག་ག་ཚོད་རེད། ལས་འགུལ་དེ་འདྲའི་མང་པོ་སྤེལ་ཤག་ཨ་ནི་ཞིག་ཁོ་རང་ལ་རི་ཆར་གྷེར་གྱི་ཐེབས་རྩ་ལབ་ནས་ཡང་ཁོ་རང་གིས་དེ་འདྲ་འདུག་ད་དེ་ནང་ལོགས་ལ་ཁོ་རང་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་ཅིག་ཀ་རི་ཡར་ལོ་རེད་བ། ད་ལས་ཀ་ཡོད་ན་མེད་ན་དེ་འགྲོ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་དེ་ཡིན་གཅིག་ནས་བློས་བཏང་བྱས་ཨ་ནི་ང་རང་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ད་མདོར་ན་རི་ཆར་གྷེར་འདྲ་ཆ་བཞག་པ་ན་ཁོ་རང་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ཨ་ནི་ཅིག་ག་རེ་ཤུགས་སྣོན་རྒྱག་མཁན་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ཨ་ནི་ང་རང་ཚོ་བོད་པ་ལ་ཡ་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་མཁན། ད་ག་ནང་བཞིན་ཨ་ནི་ཅིག་རྒྱལ་སྤྱིའི་ནང་ལ་ཡ་བོད་དོན་སྒང་ལ་ཡ་ཨ་ནི་ཅིག་ཞུ་གཏུག་བྱས་ཡིན་ན་རེད། དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་ཅིག་མི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཨ་ནི་ཅིག་ག་ཚོད་རེད། དེ་འདྲས་ཀྱི་བོད་དོན་རྒྱབ་སྐྱོར་སྤྲད་དེ་འདྲས་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་འདྲ་ཆ་བཞག་པ་ན་རྒྱ་ནག་ནང་ལ་འགྲོ་ཆོག་གི་ཡོད་མ་རེད། ད་དེ་རིང་ངས་ཨ་ནི་ཅིག་ག་ཚོད་རེད། ཁོ་རང་གི་ལོ་རྒྱུས་ཞིབ་ཕྲ་པོ་དེ་འདྲས་ཅིག་བཤད་ཐུབ་མ་སོང་། ཡིན་པ་ནི་ལ་ད་ཅིག་ཁོ་རང་ང་ཚོ་བོད་པ་ལ་ཡ་བཀའ་དྲིན་ཆེན་པོ་ཡིན་པ་ཅིག་རེད་བ། དེ་རྣམ་པ་ཚོ་ལ་ཡ་ཅིག་དྲན་གསོ་འདྲ་བོ་དེ་འདྲ་འདྲ་བོ་ཅིག་གི་ཆེད་དུ་ཨ་ནི་བརྙན་ཐུང་དེ་ཅིག་བཟོས་བཞག་ཡིན་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྣམ་པ་ཚོ་ཨ་ནི་ངའི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ།